སྐུ་ཁམས་བཟང་། བོད་རྒྱལ་ལོ་2144བོད་ཟླ་བདུན་པའི་ཚེས་པ་10དང་ཕྱི་ལོ་2017ཟླ་བ་8པའི་ཚེས་31གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། འདས་པའི་ཉིན་ལྔ་ཙམ་རིང་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་ས་སི་མེག་སི་ཀོའི་མཚོ་ཁུག་གི་ཉེ་འགྲམ་དུ་ཡོད་པའི་གྲོང་ཁྱེར་ཧུ་སི་ཊོན་གཙོས་པའི་གྲོང་ཁྱེར་ཁག་ཅིག་ཏུ་ཆུ་ལོག་ཆེན་པོ་རྒྱུག་ཡོད་ཀྱང་། རིམ་བཞིན་ཆུ་ལོག་གི་རྐྱེན་གཙོ་བོ་རླུང་འཚུབ་འཁོར་རྒྱུག་བྱེད་སའི་ས་ཆར་འགྱུར་བ་ཕྱིན་འདུག་ད་དུང་མུ་མཐུད་ནས་བདུན་ཕྲག་འདིའི་ནང་མངའ་སྡེ་ཊེག་ས་སི་ལྷོ་ཤར་དང་ཉེ་འགྲམ་གྱི་མངའ་སྡེ་ལུའུ་ཛི་ཡ་ནའི་བར་དུ་མིའི་སྲོག་ལ་ཉེན་ཁ་འཕྲད་རྒྱུའི་ཆུ་ལོག་རྒྱུག་རྒྱུ་ཡིན་པ་ཨ་མི་རི་ཀའི་གནམ་གཤིས་སྔོན་བརྡ་བཏང་མཁན་གྱིས་བཤད་འདུག་མངའ་སྡེ་ཊེག་ས་སི་གི་ས་གནས་མང་པོར་ཆུ་ལོག་རྒྱུག་རྒྱུ་མཚམས་ཆད་ཡོད་ཀྱང་། མཐུན་རྐྱེན་ཁག་རྒྱུན་ལྡན་བཞིན་བསྐྱར་གསོ་བྱེད་རྒྱུར་དུས་ཡུན་རིང་པོ་འགོར་རྒྱུ་ཚོད་དཔག་བྱེད་བཞིན་ཡོད་པ་རེད། གྲོང་ཁྱེར་ཧུ་སི་ཊོན་ནས་མངའ་སྡེའི་ཤར་ཕྱོགས་བར་ཆུ་ལོག་ཆེན་པོ་རྒྱུག་པའི་སྐབས་མི་སྟོང་ཕྲག་མང་པོ་འཇིགས་པ་ནས་སྐྱོབ་ཡོད་པ་དང་། དབུས་གཞུང་གི་ཛ་དྲག་སྟངས་འཛིན་ལས་ཁུངས་ཀྱིས་ས་གནས་མི་མང་གི་བདེ་དོན་ཆེད་ལས་དོན་སྒྲུབ་བཞིན་པར་བརྟེན་ནས། གྲོང་ཁྱེར་ཧུ་སི་ཊོན་གྱི་སྤྱི་ཁྱབ་ཊར་ནར་གྱིས་དབུས་གཞུང་གི་རོགས་རམ་བྱེད་སྟངས་ལ་བསྔགས་བརྗོད་བྱས་པ་དང་དུས་མཚུངས། འགན་ཡོད་པའི་མི་སྣ་ཚོས་རླུང་འཚུབ་ཀྱི་དཀའ་ངལ་འཕྲད་པའི་མི་མང་གི་བདེ་དོན་དེ་གལ་ཆེ་ཤོས་སུ་བརྩི་དགོས་ཞེས་སྐུལ་མ་གནང་འདུག་གོད་ཆག་དེའི་རྐྱེན་གྱིས་ཉུང་མཐར་མི་30འདས་གྲོངས་ཕྱིན་པ་དང་། རྒྱུ་དངོས་པོའི་གྱོང་གུན་ནི་ཨ་སྒོར་ཐེར་འབུམ་བཅུ་ཕྲག་ལ་སླེབས་ཡོད་པ་ཚོད་དཔག་བྱས་ཡོད་པ་རེད། ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་དེར་གོད་ཆག་ཆེན་པོ་འཕྲད་པའི་སྐབས་འདིར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་གིས་ཊེག་ས་སི་གི་སྤྱི་ཁྱབ་གྷི་རེག་ཨེ་བོ་ཊི་ལ་ཕྱག་བྲིས་བཏང་སྟེ་རླུང་འཚུབ་ཀྱི་གོད་ཆག་བྱུང་བར་ཐུགས་ཕམ་བསྟན་འདུག་གོང་ས་མཆོག་གིས་གསུང་འཕྲིན་སྩལ་བའི་ནང་། ཊེག་ས་སི་ལྷོ་ཤར་དང་དམིགས་བསལ་ཧུ་སི་ཊོན་ས་གནས་སུ་སྔོན་ཆད་བྱུང་མ་མྱོང་པའི་རླུང་འཚུབ་རྒྱུག་སྟེ། མི་རྒྱུར་གནོད་འཚེ་འཕྲད་པ་མ་ཟད། མི་སྟོང་ཕྲག་མང་པོ་དཀའ་ངལ་ནང་ལྷུང་པའི་གནས་ཚུལ་ཐོན་པར་ཐུགས་ཕམ་ཡོད་ཅེས་གསུངས་པ་དང་། ངོས་ཊེག་ས་སི་རུ་ཐེངས་ཁ་ཤས་ཕྱིན་པ་དྲན་ལམ་དུ་ཡོད། འདས་པའི་ལོ་གཉིས་གོང་ངོས་ཀྱི་བརྩེ་བའི་གྲོགས་པོ་སྲིད་འཛིན་ཇོརྗ་བུ་ཤ་གིས་ཊེག་ས་སི་རུ་སྣེ་ལེན་གནང་བ་རེད། ད་ཆ་རླུང་འཚུབ་ཆེན་པོ་རྒྱུག་སྟེ་དཀའ་ངལ་འཕྲད་པའི་དུས་འདིར་ཊེག་ས་སི་མི་མང་ལ་ངོས་ཀྱི་ཐུགས་སྨོན་ཡོད་ཅེས་གསུངས་འདུག་རྒྱ་ནག་གཞུང་གིས་བོད་ནང་ཡར་རྒྱས་དང་བདེ་སྐྱིད་ལྡན་པའི་འཚོ་བ་སྐྱེལ་གྱི་ཡོད་པ་དྲིལ་བསྒྲགས་སྤེལ་ཆེད། བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་ཞིག་བདུན་ཕྲག་འདིར་ཨོ་སི་ཀྲ་ལི་ཡའི་གྲོང་ཁྱེར་སིད་ནི་རུ་བཏང་འདུག་སྐུ་ཚབ་ཚོགས་པའི་ཁོངས་སུ་རྒྱ་ནག་གཞུང་གི་བོད་རིགས་ལས་བྱེད་པ་དང་། བོད་རིག་པ་ཞིབ་འཇུག་པ། རྒྱ་རིགས་ལས་བྱེད་པ། རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགྱུར་ལས་ཁུངས་ཀྱི་ལས་བྱེད་ཡང་ཡོད་འདུག་པས། ལས་ཁུངས་དེའི་ལས་བྱེད་ཝང་ཟེར་བས་ཨོ་སི་ཀྲ་ལི་ཡའི་རྩོད་ལེན་ཅན་གྱི་རྒྱ་བོད་འབྲེལ་ལམ་གྱི་གནད་དོན་ཐད་ཕྱོགས་ལྷུང་མེད་པ་དང་ལྟ་སྟངས་དྲང་པོ་དགོས་ཀྱི་རེད་ཅེས་བརྗོད་འདུག་སྐུ་ཚབ་ཚོགས་པས་རྒྱ་ནག་གི་མི་རིགས་སྲིད་བྱུས་སྐོར་དང་བོད་ཀྱི་དཔལ་འབྱོར། སྤྱི་ཚོགས་ཡར་རྒྱས་སྐོར་དྲིལ་བསྒྲགས་བྱས་འདུག་གཞན་ཡང་ཟླ་བ་འདིའི་འགོ་སྟོད་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨོ་སི་ཀྲ་ལི་ཡའི་གྲོང་ཁྱེར་ཁེན་བེ་ར་དང་སིད་ནི། མེལ་བོན་བཅས་གྲོང་ཁྱེར་གསུམ་དུ་བོད་དོན་དྲིལ་བསྒྲགས་གནང་ཆེད་ཕྱོགས་བསྐྱོད་དུ་ཕེབས་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། བོད་ས་ཁུལ་མགོ་ལོག་རྨ་ཆེན་རྫོང་ཁོངས་ར་རྒྱའི་སྡེ་བཞི་ནང་རི་ཉིལ་བའི་རྐྱེན་གྱིས་མི་དགུ་ས་འོག་ཏུ་མནན་ཡོད་འདུག་ས་འོག་ཏུ་མི་མནན་པའི་རྗེས་སུ་ས་གནས་མི་མང་དང་མྱུར་སྐྱོབ་ལས་མི་ཚོས་ཛ་དྲག་ངང་མི་སྐྱོབ་ཐབས་བྱས་ཏེ། མི་དགུ་ནས་མི་གསུམ་ས་འོག་ནས་བཏོན་ཐུབ་པ་ནས་མི་གཉིས་སྨན་ཁང་དུ་བསྐྱལ་ཡོད་པ་དང་། མི་གཉིས་ནས་མི་གཅིག་ལ་སྲོག་གི་ཉེན་ཁ་འཕྲད་བཞིན་ཡོད་འདུག་མགོ་ལོག་རྨ་ཆེན་དུ་རི་ཉིལ་བའི་དོན་རྐྱེན་བྱུང་སའི་འཁྲིས་སུ་གཞུང་ལམ་ཞིག་ཡོད་པ་དེ་འགག་པ་དང་། ཉེ་འགྲམ་གྱི་རྒྱུག་ཆུ་ཞིག་ཀྱང་འགག་ཡོད་འདུག་ཉི་མའི་གུང་ལ་དོན་རྐྱེན་དེ་བྱུང་བའི་སྐབས། གཡས་གཡོན་དུ་མི་དང་ཟོག་སེམས་ཅན་མང་པོ་ཡོད་པར་བརྟེན། རྒྱུས་ཡོད་པའི་མི་ཁག་ཅིག་གིས་མི་ཤི་རྨས་ཀྱི་ཁ་གྲངས་གསལ་དུ་འགྲོ་རྒྱུ་ལྷག་ཡོད་རེད་ཅེས་བརྗོད་འདུག་དེ་ནས་རྒྱ་གར་གྱི་རྒྱ་བོད་ས་མཚམས་སྲུང་མཁན་གྱི་ཉེན་རྟོག་སྡེ་ཚན་དབྱིན་སྐད་ཐོག་བསྡུས་མིང་ITBP་ཉེན་རྟོག་པ་གསར་པ་བསྡུ་བའི་སྐབས། རྒྱ་མིའི་སྐད་ཤེས་དགོས་པའི་ཆ་རྐྱེན་གསར་པ་བཟོས་ཡོད་འདུག་འབྲོག་ལམ་ས་ཆ་དང་འབྲེལ་རྒྱ་གར་དང་རྒྱ་ནག་དབར་ཉི་མ་70་རིང་འབྲེལ་ལམ་རྒྱང་ཐག་རིང་པོ་ཆགས་པའི་རྗེས་སུ། རྒྱ་གར་དང་རྒྱ་ནག་གི་དམག་དཔུང་ཕྱོགས་སོ་སོར་ལོག་ཡོད་འདུག་འགྱུར་བ་དེ་དང་དུས་མཉམ་དུ་ITBP་དཔུང་སྡེའི་མཐོ་རིམ་ལས་བྱེད་ཞིག་གིས་རྒྱ་གར་གྱི་གསར་ཁང་ཞིག་ལ་བཤད་པ་ལྟར་ན། འདི་ལོ་ནས་བཟུང་ཉེན་རྟོག་པ་གསར་པ་བསྡུས་པ་རྣམས་ལ་ལོ་གཅིག་རིང་གི་སྦྱོང་བརྡར་སྤྲད་པའི་སྐབས་སུ། རྒྱ་སྐད་སྦྱོང་རྒྱུ་དེ་ལས་རིམ་གྱི་ཆ་ཤས་ཤིག་བཟོས་ཡོད། ང་ཚོས་ཉིན་རེ་ཉིན་རེ་རྒྱ་ནག་གི་དམག་མི་དང་འབྲེལ་བ་བྱེད་ཀྱི་ཡོད། ཁོང་ཚོའི་སྐད་ཡག་པོ་ཤེས་ན་ཕན་ཚུན་གོ་ནོར་མི་ཐེབས་རྒྱུ་དང་། བཟོད་བསྲན་མི་ཐུབ་པའི་གནས་སྟངས་འོག་ཕན་ཚུན་གདོང་ཐུག་བྱུང་བའི་སྐབས་དཀའ་ངལ་སེལ་ཐུབ་པའི་རེ་བ་ཡག་ག་ཡོད་རེད་ཅེས་བརྗོད་འདུག་ཡང་རིང་མིན་གཟའ་ཉི་མའི་ཉིན་རྒྱ་ནག་ཏུ་འཚོགས་རྒྱུའི་BRICS་ཞེས་པའི་རྒྱལ་ཁབ་ལྔ་ཡི་ཚོགས་འདུ་མ་འཚོགས་པའི་སྔོན་ལ། རྒྱ་གར་དང་རྒྱ་ནག་གི་ས་མཚམས་ཀྱི་རྙོག་དྲའི་ཐད་གྲོས་འཆམ་བྱུང་ཡོད་པ་དང་། ཚོགས་འདུ་དེར་རྒྱ་གར་གྱི་སྲིད་བློན་མོ་དི་ཕེབས་རྒྱུ་ཡིན་པ་རེད། མཚམས་འདི་ནས་དེ་རིང་གི་ང་ཚོའི་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།